མཛའ་བརྩེ་དང་ལྡན་པའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ཉི་གཞོན་གྱི་སྒྲུང་གཏམ་ལམ་ནས་སློབ་གསོ་གླེང་བའི་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡོད། གནའ་སྔ་མ་ལུང་པ་གཅིག་ལ་ཡ་རྒྱལ་པོ་གཅིག་བྱས། རྒྱལ་པོ་དེ་ཡ་བཙུན་མོ་བཞི་ཡོད་པ་རེད། ཉི་མ་གཅིག་རྒྱལ་པོ་དེ་ནད་པ་ཆགས། ཉལ་སའི་སྒང་ལ་ཡ་ལྷག་མཐའ་མ་དེ་ཡ་ཤི་འགྲོ་བྱས་བསྡད་ཡོད་པ་རེད། གནས་སྟངས་དེ་འདྲའི་ཞིག་འོག་ལ་ཡ་ཁོ་རང་གཅིག་པོ་བར་དོར་འགྲོ་ཡ་ཞེད་སྣང་སྐྱེས་ཙང་། རྒྱུན་གཏན་ནས་ཁོ་རང་གི་གསེར་གྱི་རྒྱན་ཆ་དང་། གོས་ལོག་སྙིང་རྗེ་མོ་སོགས་ལག་རྟགས་མང་ཤོས་སྤྲད་ས་དང་། དགའ་ཤོས་བྱེད་སའི་བཙུན་མོ་བཞི་པ་དེ་ཡ་དེ་འདྲས་སེ་དྲིས་པ་རེད། ཁྱེད་རང་གིས་ང་དང་མཉམ་པོ་ཤི་ནས་སྐྱེ་བ་ཕྱི་མ་ལ་ཡ་མཉམ་པོ་འགྲོ་ཐུབ་ས་རེད་པས་སྐད་ཆ་དྲིས་པ་རེད། བཙུན་མོ་བཞི་པ་དེས་དགོངས་མ་ཚོམས། འདི་འདྲས་བྱེད་ཐུབ་ས་མ་རེད་ཟེར་ལབ་ནས་ཕྱིན་པ་རེད། དེའི་རྗེས་ལ་ཡ་རྒྱལ་པོ་དེས་ཁོ་རང་གི་བཙུན་མོ་གསུམ་པ་དེ་སྐད་བཏང་བ་རེད། བཙུན་མོ་གསུམ་པ་དེ་རྒྱུན་གཏན་ནས་ཁོ་རང་གི་དགའ་པོ་བྱེད་པ་དང་། མོ་རང་མཛེས་པོ་ཡོད་པའི་རྒྱུ་མཚན་གྱིས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡ་ངོམ་སོ་བྱེད་ཀྱི་ཡོད་པ་རེད། བྱས་ཙང་རྒྱལ་པོ་དེས་བཙུན་མོ་གསུམ་པ་དེ་ཡ། ཁྱེད་རང་གིས་ང་དང་མཉམ་པོ་ཤི་ནས་སྐྱེ་བ་ཕྱི་མ་ལ་ཡ་ང་དང་མཉམ་པོ་འགྲོ་ཐུབ་ས་རེད་པས་སྐད་ཆ་དྲིས་པ་རེད། བཙུན་མོ་གསུམ་པ་དེས་དགོངས་མ་ཚོམས། ངས་དེ་འདྲས་བྱེད་ཐུབ་ས་མ་རེད། ང་ང་རང་གི་མི་ཚེ་ལ་ཡ་དགའ་པོ་ཡོད། ཁྱེད་རང་གྲོངས་ཚར་བའི་རྗེས་ལ་ཡ་ངས་ཡང་བསྐྱར་གཉེན་སྒྲིག་བྱེད་ཀྱི་ཡིན་ཟེར་ལབ་པ་རེད། དེའི་རྗེས་ལ་ཡ་རྒྱལ་པོས་ཁོ་རང་གི་བཙུན་མོ་གཉིས་པ་དེ་སྐད་བཏང་བ་རེད། བཙུན་མོ་གཉིས་པ་དེ་རྒྱུན་གཏན་ནས་རྒྱལ་པོ་དེ་ཡ་དགའ་པོ་དང་། རྒྱལ་པོ་ལ་ཡ་ག་དུས་རོགས་པ་དགོས་ནའི་ལས་རོགས་པ་བྱེད་པ་དང་མཉམ་པོ་བསྡད་ཀྱི་ཡོད་པ་རེད། བྱས་ཙང་རྒྱལ་པོས་བཙུན་མོ་དེ་ཡ། ཁྱེད་རང་གིས་ང་དང་མཉམ་པོ་ཤི་ནས་སྐྱེ་བ་ཕྱི་མར་ང་དང་མཉམ་པོ་འགྲོ་ཐུབ་ས་རེད་པས་སྐད་ཆ་དྲིས་པ་རེད། བཙུན་མོ་གཉིས་པ་དེས་དགོངས་མ་ཚོམས། ད་རེས་ངས་ཁྱེད་རང་ལ་ཡ་རོགས་པ་བྱེད་ཐུབ་ས་མ་རེད། ཡིན་ནའི་ལས། ཁྱེད་རང་གྲོངས་པའི་རྗེས་ལ་ཡ། རྗེས་འཇུག་སྨོན་ལམ་དང་དེ་གའི་ཆ་ཚང་ཅིག་ངས་གོ་སྒྲིག་བྱས་ཆོག་ཟེར་ལབ་པ་རེད། དེའི་མཚམས་དེ་ཡ། ཟུར་གཅིག་ནས། ངས་ཁྱེད་རང་དང་མཉམ་པོ་ཡོང་ཆོག་ཁྱེད་རང་ག་པར་ཐད་པ་ཡིན་ནའི་ལས། ངས་ཁྱེད་རང་གི་རྗེས་སུ་ཡོང་ཆོག་སྐྱེ་བ་ཕྱི་མར་འགྲོ་དགོས་ནའི་ལས། ང་ཁྱེད་རང་དང་མཉམ་པོ་ཡོང་ཆོག་ཟེར་ལབ་པ་རེད། རྒྱལ་པོ་དེས་སྐད་ཆ་དེ་ཐོས་པ་དང་། ཕར་ཅིག་ལྟ་དུས། དེ་ཁོ་རང་གི་བཙུན་མོ་དང་པོ་དེ་རེད། བཙུན་མོ་དང་པོ་དེ། རྒྱུན་གཏན་ནས་རྒྱལ་པོ་དེ་དགའ་པོ་དང་། བྱམས་པོ་མི་བྱེད་པའི་བཙུན་མོ་དེ་ཡིན་དུས། རྒྱལ་པོ་དེ་འགྱོད་པ་ཆེན་པོ་ཞིག་སྐྱེས་ནས་བཙུན་མོ་དང་པོ་དེ་ཡ། དགོངས་མ་ཚོམས། ང་གཟུགས་པོ་ཐང་པོ་ཡིན་དུས་ངས་ཁྱེད་རང་ལ་ཡ་ལྟ་སྟངས་ནོར་ཤག་ཟེར་ལབ་པ་རེད། སྒྲུང་འདིའི་བསླབ་བྱ་ག་རེ་ཟེར་ལབ་པ་ཡིན་ན། ང་ཚང་མའི་མི་ཚེའི་ནང་ལ་ཡ་བཙུན་མོ་བཞི་ཡོད་པ་རེད། ང་ཚོའི་བཙུན་མོ་བཞི་པ་དེ་ང་ཚོའི་གཟུགས་པོ་དེ་རེད། ང་ཚོས་གཟུགས་པོ་དེ་ཡ་གཅེས་སྐྱོང་བྱས། དུག་ལོག་གཡོགས། མཛེས་བཟོ་བྱས་པ་ཡིན་ནའི་ལས། ང་ཚོ་ཤི་བའི་རྗེས་ལ་ཡ། སྐྱེ་བ་ཕྱི་མར་གཟུགས་པོ་དེ་མཉམ་པོ་འཁྱེར་ཡ་ཡོད་མ་རེད། བཙུན་མོ་གསུམ་པ་དེས་ང་ཚོའི་རྒྱུ་ནོར་མཚོན་གྱི་ཡོད་པ་རེད། ང་ཚོ་གསོན་པོ་ཡིན་པའི་སྐབས་ང་ཚོས་རྒྱུ་ནོར་བསགས་ཡག་ཆེད་དུ་དཀའ་ལས་མང་པོ་བརྒྱབ། མཐའ་མ་དེ་ང་ཚོ་ཤི་བའི་སྐབས་སུ་གད་ཁུག་ཅིག་འཁྱེར་ཡག་མེད་པ་བསྟན་པ་རེད། ང་ཚོ་ཤི་ཚར་བའི་རྗེས་ལ་ཡ། ང་ཚོས་བསགས་པའི་རྒྱུ་ནོར་ཆ་ཚང་གཞན་ལ་བགོ་བཤའ་བརྒྱབ་པ་ནང་བཞིན། བཙུན་མོ་གསུམ་པ་དེས་རྒྱལ་པོ་གྲོངས་པའི་རྗེས་ལ་ཡ་མོ་རང་མི་གཞན་དག་དང་གཉེན་སྒྲིག་བྱེད་ཀྱི་ཡིན་ཟེར་ལབ་པ་དང་གཅིག་པ་ཆགས་པ་རེད། ང་ཚོའི་བཙུན་མོ་གཉིས་པ་དེས་ང་ཚོའི་ནང་མི་དང་སྤུན་མཆེད། གྲོགས་པོ་སོགས་མཚོན་པ་རེད། ང་ཚོ་ཡ་དཀའ་ངལ་ག་དུས་འཕྲད་པ་ཡིན་ནའི་ལས། རོགས་པ་བྱེད་མཁན་ནང་མི་དང་གྲོགས་པོ་སོགས་ཡོད་པ་རེད། ཡིན་ནའི་ལས། ཁོ་ཚོས་རོགས་པ་བྱས་ཏེ་མཉམ་དུ་ཡོང་ཐུབ་ཡག་དེ། དུར་ཁྲོད་བར་དུ་མ་གཏོགས་སྐྱེ་བ་ཕྱི་མ་ཡོང་ཐུབ་མེད་པ་རེད། ང་ཚོའི་བཙུན་མོ་དང་པོ་དེ་ང་ཚོའི་སེམས་པ་མཚོན་པ་རེད། ང་ཚོས་རྒྱུན་གཏན་ནས་སོ་སོའི་གཟུགས་པོ་དང་། ཕྱིའི་རྒྱུ་ནོར། ད་ག་ནང་བཞིན་ནང་མི་དང་སྤུན་མཆེད་སོགས་ཀྱི་ཆེད་དུ་དུས་ཚོད་དང་དཀའ་ལས་བརྒྱབ་པ་མ་གཏོགས། སོ་སོའི་སེམས་པ་དེ་ཡང་སྦྱོང་བརྡར་ཁྱོན་བྱེད་ཀྱི་མེད་པ་རེད། ང་ཚོ་ཤི་ཚར་བའི་རྗེས་ལ་ཡ། སྐྱེ་བ་ཕྱི་མར་འགྲོ་ཡག་དེ། སེམས་པ་དེ་ལ་བརྟེན་ནས་འགྲོ་དགོས་དུས་རྒྱུན་གཏན་ནས་ལས་ཀ་ག་འདྲས་བྱས་པ་ཡིན་ནའི་ལས། སེམས་པ་བཟང་པོ་དང་། བྱམས་དང་སྙིང་རྗེ་ལྡན་པ་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་ཡིན་པ་བསྟན་པ་རེད། ལྷག་པར་དུ་རྒྱུན་གཏན་ནས་སེམས་པ་ལྷོད་ལྷོད་བྱས། སྒོམ་བརྒྱབ། བྱམས་པ་དང་སྙིང་རྗེ་སྒོམ་རྒྱག་ཡག་དེ་དེ་ལས་ཀྱང་གལ་ཆེན་པོ་ཡིན་པ་བསྟན་པ་རེད། འོ་ཡ། འདུག་སེ་དེ་རིང་གི་སྒྲུང་གཏམ་ད་ག་མཇུག་བསྒྲིལ་བ་ཡིན། སྒྲུང་འདི་རུ་ཆ་མཚོན་པ་ཡིན་ན་སྤྱིར་བཏང་ཕྱི་རྒྱལ་སྒྲུང་ཅིག་རེད། ཡིན་པ་ཡིན་ན་ངས་བོད་སྐད་ནང་བསྒྱུར་ནས་ཁྱེད་རྣམ་པར་ཡང་སྙན་སྒྲོན་ཞུས་པ་ཅིག་ཡིན། གལ་སྲིད་ཁྱེད་རྣམ་པ་ཚོ་སྒྲུང་དེ་ལྟ་བུ་དང་གོང་བཤད་པའི་སྒྲུང་དང་སྒྲ་དེབ་འདི་གའི་ཆ་ཚང་ལ་མཉེས་པོ་བྱུང་ཡོད་པ་ཡིན་ན། ངའི་YouTube channel ལ་ཡང་ཁྱེད་རང་གིས་Subscribe གནང་ཡ་བྱེད་མ་བརྗེད་ལ། གལ་སྲིད་རྒྱབ་སྐྱོར་གནང་འདོད་ཡོད་པ་ཡིན་ན་བརྒྱུད་སྐུར་མང་ཙམ་གནང་རོགས་གནང་། འོ་ཡ། ཐུགས་རྗེ་ཆེ། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།